ཨོ་ཁེ། ལྷན་རྒྱས་ཚང་མ་ལ་བསྐྱར་བཀྲ་ཤིས་བདེ་ལེགས། དེ་རིང་ཡང་ལི་ལི་གཞིས་ཆགས་ནང་ལ་སྐྲ་བཞར་མཁན་གསར་པ་ཞིག་སླེབས་ཤག་དེ་དང་། ནི་ཁོ་རང་སྐྲ་བཞར་ཡོད་ལ་སོ་ཡ་ནི། ཟླ་བ་སྒྲོལ་མ་སྐྲ་བཟོ་བསྡད་ཤག་ཨ་ལོ། ཨ་ནི་ཁྱེད་རང་གི་ངོ་སྤྲོད་ཅིག་གནང་དང་། ཁྱེད་རང་སྐྲ་བཞར་ལ་སྒོར་མོ་ག་ཚོད་ལེན་གྱི་རེད། སྒོར་མོ་30། ཨ་ལས་30་ལེན་གྱི་རེད། སྐྲ་ཧེར་སི་ཊལ་ག་རེ་ན་བཟོ་ར། ག་རེ་ན་སྒོར་མོ་10། ག་རེ་ན་སྒོར་མོ་10། ཨོ། ཌོ་ལར་10། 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 ཌོ་ལར་10་ལ་རྒྱ་སྒོར་མོ་ག་ཚོད་ཆགས་ཀྱི་འདུག་ལབ་ན། ཡ་800། ཨོ། སྐྲ་ཚར་གཅིག་བཞར་ལ་སྒོར་མོ་800་རག་པ་རེད་ཡོད། ཨོ་ཉི་མ་ང་ཕར་ཀོར་སི་བྱེད་ཀྱི་ཡོད་རེད། ག་བ་ལ་ཀོར་སི་བྱེད་ཀྱི་ཡོད། མུམ་བའི་ཧོ་ཊེལ་ཏཱཇ། ཧོ་ཊེལ་ཏཱཇ་དང་སྐྲ་ག་རེ་འབྲེལ་བ་འདུག་ཕར་ཨེག་ཊར་དེ་ལྟ་ཐུབ་ཀྱི་རེད། སལ་མན་ཁཱན། ཨོ། ཨ་མིར་ཁཱན། ཁོ་སལ་མན་ཁཱན་དང་ཨ་མིར་ཁཱན་སྐྲ་གཏུབ་མཁན་རེད་ལ་སྙེ་མ། ད་ལྟ་སུ་ཡིས་གཏུབ་ཀྱི་ཡོད་རེད། ད་ལྟ་དེ་ང་ཚོ་བོད་ནང་གི་སྐད་གྲགས་ཆེ་ཤོས་ཅོ་པ་ཅེ། ཅོ་པ་ཅེ་ལ་སྟ། ད་ཁོ་རང་དེ་རིང་སྐྲ་བཞར་མཁན་སྐད་གྲགས་ཆེན་པོ་གཅིག་གིས་བཞར་བསྡད་ཤག་ཁོ་རང་རྒྱུགས་པའི་བསྡད་ཤག་སྐད་གྲགས་ཆེན་པོ་སུ་རེད། ཟླ་བ་སྒྲོལ་མ་གི་སྐྲ་བཞར་ཡ་ཁྱེད་རང་བསོད་བདེ་རེད་ད། བསོད་བདེ་རེད་ཨ་མ། དེ་རིང་ནི་ཁྱེད་རང་ཡོད། ཁྱེད་རང་སྐྲ་དེ་ཚོ་ཕར་བྱི་ལེམ་འདྲ་བོ་ཉར་གྱི་ནི་ཉ། ཀྲུང་ང་འདྲ་བོ་བཏགས། ཚོན་དཀར་ཡ་རེད། ཨ་ནི་ཁྱེད་རང་དེ་རིང་སྐྲ་བཞར་ཨ་ནི་ཚོར་བ་ག་འདྲ་འདུག་སི་སང་སང་འདྲ་བོ་བྱེད་ས་རེད། སི་སང་སང་། ད་ཚ་བ་ལས་འགྲོ་ཡོད་ར་དེ་གི་རེད་ནི། སྐྲ་བཞར་ཡ། གོ་སི་ཁྲ་ཁོ་རེད་ར་འོ་ཅན་སྐྲ་གཏུབ་གོ་རེད་ད་སེམས་པ་སྐྲ་གཏུབ་གོ་མ་རེད། རེད་རེད་རེད། ཡོད་ལ་ཁྱོད་ཀྱི་ཐེངས་མ་ག་ཚོད་གཏུབ་ཚར་ཡིན་ལ། ཨོ་སྐྲ་ཡིན་མདོག་ཁོ་གཏུབ་སོང་ད་དེ། ཕར་ཕྱོགས་ས་ཡིན་ད་ཚུར་ཕྱོགས་ས་ཡིན། ད་སེ་ནས་ལུས། ད་ལྟ་ཅི། བཟོ་ལྟ་འདུག་དེ་ཡིན་རྒྱུ་ཆ་ཤ། བཟོ་ལྟ་ཡིན་ན་བཟོ་ཡ་རེད། ཁོ་ཁྱོད་མ་ནི་སྐྲ་བཞར་ཡག་པོ་ཡོད་རེད་ལབ་ས་ངས་སྐད་བཏང་ཡིན་པ་དེ་རིང་། ཨ་ལས་ཌོ་ལར་10། ཨ་ནི་ཁོ་རང་སྐྲ་འདྲ་གཏུབ་མཁན་ཡོད་ན་ཁོ་རང་ལ་འབྲེལ་བ་བྱེད་རོགས་བྱེད། ཨ་ནི་ཁོ་རང་གི་བུ་བུ་མོ་སེམས་འདུག་ཕོན་ནམ་བར་འདི་འོག་ལ་བཞག་དགོས་ར། བུ་མོ་ཚོ་གོང་ཆེ་རེད། བུ་མོ་དེ་ཚོ་གོང་ཆེ་བ་ཡོད་རེད་ལ། སྐྲ་རིང་པོ་རེད་ཁོ་ཚོ། ཨོ་བུ་དེ་ཚོ་ལ་དེ་གོང་ཆུང་བ་རེད་ལ། ནི་ངས་རྒྱ་འདྲ་ཡོད་ན་ནི་ལེན་གྱི་མ་རེད་ལ། སྐྲ་འཇམ་པོ་འདྲ་ཡོད་ན་ཡང་། ཡག་པོ་འདུག་སྟ་ནི། དངོས་གནས་འདི་ཀོ་སི་ཊ་ཅེ་ཟེར་གོ་ཡོད། ལག་པ་ཡག་པོ་རང་ཚོ། ཉི་མ་ལབ་རེད་ར། ལབ་རེད་རེད་ཡ། འདི་ཁོ་མགོ་ཁ་ལ་རི་མོ་བྲིས་བསྡད་ཡོད་རེད། ཁོ་ཊེ་ཊུ་བྲིས། ཊེ་ཊུ། ཨ་ལས། ཨ་ནི་ཡ་ཁོ་སྐྲ་རི་ཛལ་དེ་སྟོན་གོ་ཡ། ཕི་སེལ་སྟོན། ཨོ་ཁེ་དེ་ཕི་ནི་ཤིང་ཆ་རོ་དེ་ད་དེ། དེ་དངོས་གནས་སྐྲ་ཡག་པོ་བཞར་འདུག་ད་ཁོ་ཡི་སྐྲ་ཡག་པོ་བཞར་འདུག་ད་ཡ། ལག་པ་ཡོད་རེད་ཡོད་ཟེར་ལག་པ། ལག་པ་དེ་ལ་ཊེ་ལེན་འདུག་ལག་པ་ཉི་མ་རེ་ལབ་རེད་ར། ལབ་རེད་ཡ་སྐྲ་བཞར་ཉིན་བཞར་ཡ་བྱས་ལགས། ཁོང་གི་ལྷ་བྲིས་ལ་ཡོད་རེད་ལྷ་སྐྲ་བཞར་རེད་ས་ད་ཡིན། ལབ་རེད་ལ་སྐྲ་བཞར་རེད་ལ་སྟེ། འདི་ག་རེ་ལབ་ན་འཛོམས་པ་ལགས་རེད་ལ་ཡིན་ཏེ། ད་ལགས་ཕི་ནི་ཤིང་རེད་ལ། ལགས་ད་དེ་གཙང་མ་བཟོ་རེད་ཨེན་ཌིང་། ཕི་ནི་ཤིང་། གཙང་མ་བཟོས་རེད། དེ་ནས་ཁ་ལོ་བོར་དང་། ཨོ། སྐྲ་འགྲོ་ཁྱོད་ཚོ་ས་ཡི་ད་གཞིས་ཆགས་ག་བ་ལ་ཡིན་ན་སྐྲ་བཞར་ཉིན་ཡག་པོ་འགྲོ་མེད་ན། བཞར་ཉིན་འགྲོ་ན་ནི། ཁོ་རང་འབྲེལ་བ་བྱེད་རོགས་བྱེད། ད་ཕོན་ནམ་བར་ཕྱི་ལོགས། ཨིན་སི་ཊ་གྷ་རམ་ཨའི་ཌི་དང་ཚང་མ་ཟེར། རེད་རེད། ཕེ་སི་བུག་ཨའི་ཌི་ཚང་མ། བེང་ཨེ་ཀའུན་ཊ། བེང་ཨེ་ཀའུན་ཊ། ཨ་ནི་ད་བིར་ལ་ཡོད་རྒྱུ་དེ་ཚོ་ལ་ཡིན་ད་བིར་ལ་ཡོད་རྒྱུ་དེ་ཚོ་ལ། དེ་མ་རེད། དེ་ལ་སླེབས་ན་འགྲིག་གོ་རེད། ང་ཕར་སླེབས་འོང་། རྡ་རམ་ས་ལ་ཕར་སླེབས་དགོས་ལ་སྐོར་ཡ། རྡ་རམ་ས་ལ་ཨོ་ཌར་དེ་གོང་ཆེ་ཡ་རྡ་རམ་ས་ལ་ནི་སྐད་ལ་ན། ཌོ་ལར་ག་ཚོད། ཌོ་ལར། ཌོ་ལར་500། ཌོ་ལར་500་བ་ཏིག་རེད། པེ་སེ་པེ་སེ་སྟེར་དགོས་ར་སྣུམ་པེ་སེ་བདག་པོ་སྣུམ། ཌོ་ལར་500་ལ་འདི་ཡས་མང་པོ་འདུག་གི་ར། ལབ་རེད་ར་ཡ། ཨ་ནི་བིར་སའི་ཌི་བ་ཡོད་རྒྱུ་འདི་ཌོ་ལར་10་སྐྲ་གཏུབ་ཀྱི་འདུག་ཡག་པོ་དཔེ་དེ། པྲོ་ཕེ་ཤ་ནལ་གཏུབ་ཀྱི་རོ་གཏུབ་ཀྱི་འདུག་ད། ཕུཊ་བོལ་རྩེ་མཁན་འདི་ཚོ་སྐྲ་ཡག་ཨ་འདྲ་རོ་གཏུབ་ཀྱི་འདུག་ད། བིར་ནང་ལོགས་རག་གི་མ་རེད་ཡ། བིར། ང་ཚོ་ཧ་གོ་ར་བོད་པ་འདི་ཚོ་ག་འདྲ་གོ་ར་ད། བོད་པ་སྐྲ་ཨ་འདྲ་གཏུབ་དགོས། ག་འདྲ་གཏོང་དུས། ད་དེ་ཁོ་རང་ཊེ་ལེན་ཊ་གཅིག་རེད་ཟེར་ཡ། ད་དེ་བས་དེ་བས་ཡ། ཁོ་ཊེ་ལེན་ཊ་པུ་ར་སྦས་འདུག་ཡ། གཞས་ཁོ་ཡག་པོ་བཏང་གི་འདུག་ནི་བི་ལོག་དེ་ཁོ་ཡག་པོ་བཟོ་ད་ཁ་དར་པོ་ནང་གི་དང་པོ་རེད་ད། ཨ་ནི་ད་སྐྲ་བི་ཡག་པོ་བི་གཏུབ་གི་འདུག་དེ། སྐྲ་ཧང་སང་ཡག་པོ་གཏུབ་གི་འདུག་དེ་བི་ཊེ་ལེན་ཊ། ཧི་ཌེན་ཊེ་ལེན་ཊ་རེད་དེ་ཚང་མ། ད་དེ་རིང་ཁོ་ཅིག་ཊེ་ལེན་ཊ་གཅིག་ཧ་གོ་སོང་ད་དེ། འདི་ཧ་གོ་ཡ་ཆེད་དུ་ངས་སྐྲ་ཏུ་རུ་ཏུ་རུ་ཏུ་ལས། སྐྲ་ཡག་པོ་གཏུབ་སོང་དེ། ཁྱེད་མ་ཅིག་ཁོ་ག་འདྲ་ཡོད་སྐད་ཧ་གོ། ན་ལཱསི་ལ་ཁོ་གོལ་ཌེན་ལི་ར་ནི་སྟོན་དགོས་ཡ་ལ་ཡ་ཤ། ཨ་མ་གོལ་ཌེན་ལི་ཁྱོད་ཉག་ས་འདུག་གོ། ང་ལ་ཁོ། ད་སུ་ཅིག་ལ་ཡ་ད་མི་འདུག་འདི་ཟེར། འདི་ས་ཁི་ལ་ཡ་མི་ལ་ངེ་ར་ད་འདི་ཟེར་རུང་པོ་གྲུ་གུ་རུང་། ད་འགྲིག་ད་གཏུབ་ད་རྒྱུ། ད་འགྲིག་སྟེ་ད་གོ་ཊུ་ཕི་ནི་ཤིང་སྟོན་དགོས་ར། དེ་ད་གཏུབ་ཚར་ན། ལཱསི་ཕི་ནི་ཤིང་འདི་རེད་ལ་ཡིན། བཙོང་བ་འདྲ་ཆ་ད། ཡག་པོ་གཏུབ་ཤིག་ཡག་པོ་གཏུབ་ཤིག་གཙང་མ་གཙང་མ་གཏུབ་ཤིག་ཨོ་ཁེ་ད་གོ་ཊུ་གཏུབ་ཚར་ཏེ། ད་ང་ཚོ་ཡ། བིར་ཐོག་ཁ་མེ་ལ་སླེབས་ཏེ་ཡོད། དེ། ཁོ་རང་གཅིག་བུ་མོ། ཀོ་པི་རའིཊ་ག་རེ། གྲོང་གསེབ་ཞིག་ལ་ཀོ་པི་རའིཊ་ལེན་མ་རེད་གི། དེ་ང་ཚོ་ཀུན་དགའ། ཆུ་བཟང་། ཚེ་རིང་ང་ཚོ་མགྲོན་ལ། ང་ཚོ་བིར་མེ་ལ་ལ་སླེབས་ཏེ་ཡོད། མེ་ལ་ཚར་དང་པོ་རྒྱག་མེ་ལ་ཚར་དང་པོ་རེད་ད་དེ། དེ་ད་མེ་ལ་དེ་ཉིད་འགོ་བཙུགས་རེད་ཡ་དེ། ནང་ལ་དགོས་ཡ་ཅ་ལག་སོ་ར་གྲི། སྟ་རེ། མེ་ལ་དེ་ཉིད་ཡང་འགོ་བཙུགས་རེད་ཡ། ཨའི་སི་ཀྲིམ་ནས་འགོ་བཙུགས་བྱ་བ་རེད། ཨའི་སི་ཀྲིམ་ཉོ་རེད་དེ། དེ་ད་ཅི་ལ། ཞིམ་མདོག་ཁ་ཡོད་ད་འདུག་དེ་མེ་ལ། མངར་མོ། པ་ཀོ་ར་མངར་མོ། ཇི་ལེ་བི། དེ་ད་རྩེད་མོ་རྩེ། ཕྲུ་གུ་ཆུང་ཆུང་རྩེད་མོ་རྩེ་ཁོ་ན། འདི་ན་ལ་འདི་བླུགས་ཤིག་བྱེ་མ། ཆར་པ་རྒྱག་ར། མདང་དགོང་ཆར་པ་རྒྱག་ར་བྱེ་མ་བླུགས་ཤིག་ཅང་། དེ། རྩེད་མོ་རྩེ། འདི་ཡ་ས་ལྡེམ་ལྡེམ་བྱེད་འདུག་ཁ་ཅིག་ལ། མདང་དགོང་ཆར་པ་རྒྱག་ར་འདམ་པ། རྩེད་མོ་རྩེ། ཁ་ར་གོ་ནས་འདུག་ད་ཕྲུ་གུ་ཆུང་ཆུང་རྩེད་མོ་རྩེ། ང་ཚོ་ལ་ཕྲུ་གུ་ཡོད་མ་རེད། རྩེད་མོ་རྩེ་ཁ་གོ་ནས་འདུག་ནས་ཕྲུ་གུ་ཅ་ལག་མེ་ལ་འདི་འགྲོ་འདུག་ད། མེ་ལ་མེ་ལ། དེ་ཁྱིམ་ཐོག་གོ་དེ་ད་དེ། དེ་ཡང་ཁྱིམ་ཐོག་གོ་ས་ཤ་ཟེར་ཡ། སྒྲོན་ལ་འགྲོ་སྒྲོན་ལ། གང་གང་ལས་ཀྱི་འདུག་ཚར་གྱི་འདུག་གང་གང་ལ། གང་གང་ལས་ཀྱི་འདུག་ཚར་གྱི་འདུག་ ཨ་མ་ཞེ་ན་ཏོག་ཏུ་ར། སྙིང་པོ་ར་རྒྱག་འདུག་ལེ། ཡ་སྐྱ་ཡི་འདུག་ལེ་དེ། མ་རོ་ར། འདི་གང་ག་ལ་ཡར་སླེབས་ར། ཡ་གང་ག་སླེབས་ར་དེ་ཚོད་ད། གོལ་ག་པ་ཚ་བ། གོལ་ག་པ་ཚ་བ་ར་གོལ་ག་པ། གོལ་ག་པ་ཚ་བ་མ་ཚ་བ། གོལ་ག་པ་ཝ་ལ་གང་ག་ཡ། རེད། རྒྱ་མཚོ་རྒྱ་མཚོ། ཚོ་འགྲོ་འདུག་ལེ། ཨོ་ཁེ། མེ་ལ་ལ་དེ་ཨ་ལུ་པོ་ཀོ་ར། ཨ་ནི་ཇི་ལེ་བི། ཨ་ལུ་པོ་ཀོ་ར་ཉོས་ཡིན། ཇི་ལེ་བི་ཉོས་ཡིན་པ། ཧ་ཅང་མེ་ལ་སྐབས་ལ་ཟ་ཡི་ཡ་གཅིག་པོ། འདི་ཕྱི་ནས་རེད། མེ་ལ་སྐབས་གཅིག་པོ་ཟ་ན་ཡག་པོ་ཡོད་རེད་ཡ། ང་ཚོ་མེ་ལ་འཆམ་ཚར་ཡོད་ཡ། ཞེ་དྲག་འཆམ་མེད་རོ། ཞེ་དྲག་མི་འདུག་ཆུང་ཆུང་དང་མེ་ལ། ཨ་ནི་སྐྱིད་པོ་བྱུང་སོང་ཡ་དེ།